ཟླ་11ཚེས་5ཉིན་གྱི་སྔ་དྲོའི་ཕྱག་ཚོད་9པའི་ཐོག་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་གོ་སྒྲིག་འོག་བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་85ཕེབས་པའི་སྐུའི་འཁྲུངས་སྐར་གྱི་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་གྱི་དགའ་སྟོན་སྲུང་བརྩི་ཞུས་པ་དང་། སྐབས་དེའི་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་། ཆེ་བསྟོད་སྐུ་མགྲོན་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་དང་། དེ་བཞིན་དམིགས་བསལ་སྐུ་མགྲོན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་འབུམ་རམས་པ་སྤྱི་ཟུར་བསོད་ནམས་རྒྱ་མཚོ་ལགས། གཞན་ཡང་ཁྱད་མཁས་གསུང་བཤད་པ་རྣམས་དང་བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཆེད་ཕེབས་ཀྱིས་རིན་པོ་ཆེ་མཆོག་གིས་བོད་དབྱིན་གཉིས་ཀྱི་ཐོག་ཡོད་པའི་མཛད་རྣམ་བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་མཛད་རྣམ་སྙིང་བསྡུས་ལུགས་གསུམ་གསེར་གྱི་འཁོར་ལོ་ཞེས་པ་དབུ་འབྱེད་གནང་སོང་བ་དང་། སྐབས་དེར་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ནས་རིན་པོ་ཆེ་མཆོག་ཁོང་དགུང་ལོ་21ནས་རང་ཉིད་ཀྱི་མི་ཚེ་གང་པོ་བོད་སྤྱི་པའི་དོན་དུ་ཕྱག་ལས་མང་དག་ཞིག་གནང་ཡོད་པ་དང་། ཁོང་ནི་ཕུགས་རྒྱང་རིང་པོའི་རྒྱུ་མཚན་དང་རིག་པ། དེ་བཞིན་རྣམ་དཔྱོད་དང་ལྡན་པའི་རླབས་ཆེན་གྱི་མི་སྣ་ཞིག་ཡིན་ཞིང་། ད་ལྟའི་བོད་མི་སྒྲིག་འཛུགས་ཀྱི་ཁྲིམས་དེ་རྒྱལ་སྤྱིའི་ཁྲིམས་དང་མཐུན་པ་ཞིག་ཡོད་པ་དེ་ནི་རིན་པོ་ཆེ་མཆོག་གི་བཀའ་དྲིན་ཡིན་པ་དང་། རིན་པོ་ཆེ་མཆོག་གི་ལྟ་གྲུབ་ནི་བདེན་པ་དང་འཚེ་བ་མེད་པ། ཡང་དག་པའི་དམངས་གཙོའི་ལམ་སྲོལ་ཡིན་པས། དེ་དག་ལ་སྦྱོང་བརྡར་དང་ལག་བསྟར་བགྱིད་དགོས་པ་ནི་གལ་འགངས་ཆེན་པོ་ཡིན་པས། ཁོང་གི་སྐུའི་འཁྲུངས་སྐར་དེ་བཞིན་མ་བསྐུལ་དང་བླངས་ཐོག་འཛམ་གླིང་ཡོངས་ལ་ཁོང་གི་བཀའ་དྲིན་རྗེས་དྲན་ཆེད་དུ་སྲུང་བརྩི་ཞུ་དགོས་གལ་ཆེན་པོ་ཡིན་པ་ཞིག་གསུངས་བྱུང་། བོད་མི་རིགས་ཀྱི་འཐབ་རྩོད་དང་བོད་མི་རིགས་ཀྱི་འཐབ་རྩོད་ཀྱི་སྤྱི་ཚོགས་ཀྱི་རང་བཞིན་དང་འཐབ་རྩོད་རང་བཞིན་ཡོངས་རྫོགས་འཚེ་མེད་ཞི་བའི་ལམ་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ཁྲིད་གནང་མཛད་པ་རེད་པ། ཡིན་ནའི་གི་སྐྱབས་མགོན་རིན་པོ་ཆེ་གིས་ཁྲིད་གནང་མཛད་པའི་ལམ་དེ་ལ་དངོས་སུ་སྤྱི་ཚོགས་ནང་ལ་ཞུགས་ནས་ཕྱག་ལས་གནང་བྱས་བྱས། ཨ་ནི་ང་ཚོ་ལ་ཡ་ད་གོ་སྐོན་སློབ་གསོ་གནང་མཁན་དེ་ད་སུ་ཆགས་ཀྱི་འདུག་ཟེར་ན། ད་ཟམ་གདོང་རིན་པོ་ཆེ་ཆགས་བཞུགས་ཡོད་རེད། རང་1979བར་དུ་ཝཱ་ར་ཎ་སི་ད་མཐོ་སློབ་ལ་ཞུགས་པ་རེད། དེ་ནས་ཨ་ནི་1990ལོ་ལ་ཡ་ད་བཅའ་ཁྲིམས་གཏན་འབེབས་ཟིན་བྲིས་ཚོགས་ཆུང་ནང་ལ་ཡ་བསྐོས་གནང་། སྐྱབས་མགོན་རིན་པོ་ཆེ་གི་ཐད་བསྐོས་སྤྱི་འཐུས་ལ་ཡ་བསྐོས་གནང་། བསྐོས་གནང་བྱས་བྱས་ནས་ད་ལོ་10དེ་ག་སོགས་རེད། ཚོགས་གཙོའི་གི་ལས་འགན་བཞེས་པའི་སྐབས་དེ་ལ་ཡ་ད་དེང་གི་མང་པོ་ཅིག་གསུངས་ཚར་སོང་། ངས་རྒྱས་སྤྲོས་ཞུ་གི་མེད། རེད་པ། ང་ཚོ་གང་ཟག་དབང་སྒྱུར་ནས་ཁྲིམས་ཀྱི་དབང་སྒྱུར་ལ་འགྲོ་ཡས། ཁྲིམས་ཀྱི་དབང་སྒྱུར་དེ་ཡང་ད་དེང་སང་ང་ཚོའི་དཔེ་དེ་ཅིག་ད་དེའི་ཚེ་གཉིད་རོ་ཅིག་སད་བྱས་བྱས་ནས་ང་རང་ཚོ་ག་རེ་ཡོད་རེད་ཟེར་དུས་ཙ་ནས། དཔལ་ལྡན་ཚོགས་གཙོ་མཆོག་ཟེར་ཆོབ་ཡིན་པ་ཡིན་ནའི་གས་ང་ཚོ་ཆོབ་མཛད་ཡོད་བསྡད་པ། གྲོགས་པོ་གསུམ་འཛོམས་པ་ཡིན་ནའི་སྐད་ཆ་བཤད་གོ་སྐབས་ཐོབ་ཀྱི་མི་འདུག་ན་ལས་རིམ་རྣམ་གཞག་ཡོད་ཟེར་མཁན་གྱི་ཨ་ནི་དེ་འདྲས་བཤད་ཡོད་བསྡད་པ། དེ་གས་ཚང་མ་ལོ། ང་ཚོའི་གི་གྲོས་ཚོགས་ཀྱི་ལམ་ལུགས་དེ་རྒྱལ་སྤྱིའི་གི་རང་བཞིན་ལྡན་པ་བཟོས་གནང་མཁན་དེ་ཟམ་གདོང་རིན་པོ་ཆེ་མཆོག་ཆགས་བསྡད་ཀྱི་ཡོད་རེད། ད་གང་བྱས། གཞན་ཡང་ཆེ་བསྟོད་སྐུ་མགྲོན་བོད་ཀྱི་དཔེ་མཛོད་ཁང་གི་དགེ་བཤེས་ལྷག་རྡོར་ལགས་དང་། དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག་དམིགས་བསལ་སྐུ་མགྲོན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་བསོད་ནམས་རྒྱལ་མཚན་ལགས་རྣམས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དགུང་ལོ་21ནས་ཁོང་གི་གཞི་རྒྱ་ཆེ་ལ་ཕུགས་རྒྱང་རིང་པོའི་མི་ཚེ་ཧྲིལ་པོར་བོད་སྤྱིའི་དོན་དུ་ཕྱག་ལས་གནང་ཡོད་པས། བོད་མི་ཡོངས་ནས་ཁོང་གི་འཁྲུངས་སྐར་སྲུང་བརྩི་ཙམ་དུ་མ་ཟད། ཁོང་གི་རྣམ་ཐར་ངོ་སྤྲོད་དང་མཛད་འཕྲིན་རྣམས་རྗེས་དྲན་གང་ཐུབ་གནང་ན་འཁྲུངས་སྐར་སྲུང་བརྩི་ཚད་ལྡན་ཞིག་ཆགས་ཀྱི་ཡོད་པ་དང་། ད་ལྟའི་ཆར་བོད་པ་རྣམས་ལ་ཛ་དྲག་པའི་གནས་སྟངས་ཤིག་ཡིན་པས། བོད་མི་རྣམས་ནས་ཤེས་ཡོན་ལ་སྦྱང་བརྩོན་གྱིས་སེམས་ཤུགས་གཅིག་སྒྲིལ་གྱིས་བོད་རྩ་དོན་ཐད་ལ་འབད་དགོས་པ་ནི་ཤིན་ཏུ་ནས་གལ་འགངས་ཆེན་པོ་ཞིག་ཡིན་པ་གསུངས་བྱུང་། རིན་པོ་ཆེ་མཆོག་གིས་ད་མཛད་པ་གནང་སྟངས་སྐོར་ལ་སྐུ་མདུན་གྱིས་འདི་འདྲ་ཞིག་བྲིས་འདུག་ངོས་ཀྱིས་བོད་བསྟན་སྲིད་ཆེད་གང་དགོས་ཤར་བསྐྱོད་དང་ཟེར། ལུས་ངག་ཡིད་གསུམ་ངོས་ཀྱིས་ཅི་ཟེར་ལ་བཏང་ནས་བོད་ཀྱི་བསྟན་འགྲོའི་བདེ་ཐབས་ལ་དཀའ་བ་དུ་མ་སྤྱད་ཡོད་ཅིང་། ད་དུང་ཡང་ལོ་ན་བགྲེས་རུང་ངོས་ཀྱི་ཉེ་འཁྲིས་སུ་གང་ཆེར་འགན་བཞེས་བཞིན་ཡོད་པས། རིན་པོ་ཆེ་རིང་འཚོའི་སྨོན་ཚིག་འདི་ལྟ་བུ་ཞིག་བྲི་འདུན་གྱིས་ཀུན་ནས་བསླངས་ཏེ་བྲིས་པ་ཡིན་ཟེར་འདུག་བ། རྒྱལ་བ་རིན་པོ་ཆེ་སྐུ་མདུན་རང་གིས་ད་འདི་བྲིས་བཞག་པ་འདི་འདྲ་འདུག་བ། འོ་དེ་རེད། ད་དེ་མེད་པ་ངས་མང་པོ་བཤད་དགོས་ཡ་མི་འདུག་ད་མང་པོ་གསུངས་ཚར་སོང་། ཡིན་ན་ངས་ཚིག་གཉིས་གསུམ་ཅིག་ད་བཤད་དགོས་བྱེད་ཀྱི་རེད་བ། ཚིག་གཉིས་གསུམ་དེ་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་དང་དེ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་མཛད་པ་རྣམ་ཐར་འདུག་སེ་བལྟས་ཡོང་དུས། གཞི་རྒྱ་ཆེན་པོ། ཕུགས་རྒྱང་རིང་པོ། བོད་པའི་ཆོས་དང་རིག་གཞུང་གཏིང་ཟབ་པོ་རྒྱ་ཆེ་བོ་ཡོད་པ་དེ་དང་མཐུན་པ། གཞི་རྒྱ་ཆེན་པོའི་ཕུགས་རྒྱང་རིང་པོ་དགོངས་པ་བཞེས་ནས། ཨ་ནི་ཤེས་ཡོན་གྱི་སློབ་གསོ་ཡིན་ན་རེད། བོད་མིའི་བདེ་དོན་ཡིན་ན་རེད། བོད་མིའི་ངོ་བོ་སྲུང་སྐྱོབ་ཡིན་ན། དེ་འདྲའི་གཞི་ཆེན་པོ་ཞིག་བཏིང་ནས་ཡོད་བསྡད་པ་དེ་ང་ཚོ་ཡག་པོ་ཅིག་ཤེས་དགོས་འདུག། ཡིད་བཞིན་ནོར་བུའི་དགོངས་པ་སྒྲོག་མཁན་གྱི་ནང་ནས། གཅིག་ཡིད་བཞིན་ནོར་བུའི་དགོངས་པ་རྟོགས་པ་དང་། དགོངས་དོན་སྒྲོག་པ། ཨ་ནི་ནུས་པ་ཐོན་པ་ལ། ཅིག་གཞན་དང་མི་འདྲ་ཡོད། ཕུལ་དུ་བྱུང་ཡོད། ག་སོགས་ཁྱད་ཆོས་ཡོད་པ་དང་། ཅིག་ཨང་ད་ལྷག་པར་དུ་གལ་ཆེ་ཤོས་ཅིག་ཡིད་བཞིན་ནོར་བུའི་དགོངས་གཞི་ཅིག་ཤེས་ཡོན་གྱི་ཐོག་ནས། ག་སོགས་དམིགས་བསལ་གྱི་ནུས་པ་ཐོན་པ་དེ་འདྲའི་ཅིག་གཞན་གྱིས་འགྲན་ཟླ་མེད་དེ་ག་སོགས་གཞན་གྱིས་དོ་ཟླ་མེད་པ་ལྟ་བུ་དེ་འདྲའི་གི་ནུས་པ་ དམིགས་བསལ་ཐོན་ཐུབ་ཡས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བྱུང་གནང་ཡོད་རེད། དེ་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ། ད་གང་ལྟར་ཁོང་གི་འཁྲུངས་སྐར་གྱི་མཛད་སྒོ་འདི་འདྲ་བྱུང་ཡ་དེ་ཁོ་དོན་དང་ལྡན་པ་ཅིག་འདི་འདྲ་ཅིག་ཚོར་ཡོང་གི་འདུག་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོང་གིས་ད་སྐུ་མདུན་གྱི་དགོངས་པ་སྒྲུབ་པ་ལ་ག་འདྲ་འདྲ་པོ་གནང་ཡོད་མེད་ཞིབ་ཕྲའི་ཐོག་ནས་འདུག་སེ་མཇལ་བ་ཡིན་ན། ད་དགོངས་པ་སྒྲུབ་པའི་ཁ་ཐོག་འདི་ལ། མཚམས་མཚམས་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་མ་རྟོགས་པ་དང་ད་ནང་བཞིན་གྱི་ལོག་པར་རྟོགས་པ་ཞུས་ནི་རེད། ཨ་ནི་ད་ཆེད་དུ་ཅིག་ག་སོང་རེད། སྐུར་འདེབས་ཀྱི་བསམ་བློ། ཐེ་ཚོམ་གྱི་བསམ་པ་འདི་འདྲའི་གི་ཐོག་ནས། རྒྱལ་བའི་མཛད་པ་ལ་ཡང་རུ་ང་དང་ཕྲག་དོག་བྱེད་ཡ་དང་། ཨ་ནི་དངོས་ཡོད་མ་ཡིན་པའི་གནས་ཚུལ་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡོང་པའི་ཁ་ཐོག་འདི་ལ་རིན་པོ་ཆེ་ནས་གདོང་ལེན་བྱེད་སྟངས་དེ། ཅིག་འཛིང་ཟོན་དང་། ཅིག་ཀར་ཀུ་རེ་དང་ཡིད་གཉིས་ཐེ་ཚོམ་དང་དེ་འདྲ་རྩ་བ་ནས་མེད་པའི་ཐོག་ནས། ཅིག་གདོང་ལེན་འདི་རྣོ་ངར་ལྡན་པ་ཅིག་དང་། ཨ་ནི་དུས་ལ་ཏག་ཏག་ཅིག་དུས་ཀྱི་ད་རྗེས་སུ་ཟིན་ཐུབ་ཡ་ཅིག་དང་། གནད་དུ་འཁེལ་ཐུབ་ཡ། དེ་འདྲ་ཞིག་ད་གནང་ཡོད་རེད། ད་མཛད་པ་ང་ཚོ་ཁོང་གིས་ད་ག་སོག་རེད། ང་རང་ཚོ་གཞུང་གིས་ད་དངོས་སུ་ཐུགས་འགན་བཞེས་པའི་ཁ་ཐོག་ལ་ག་རེ་ག་རེ་གནང་ཡོད་མེད་ང་ཚོ་མཇལ་ཡོད་རེད་བསམ། བྱས་ཙང་དེ་འདྲ་ཞིག་བྱུང་བསྡད་ཤག་བསམ་བསམ་དེ་དྲན་ཡོང་གི་འདུག་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་སྐུ་ཚེ་འདིའི་ནང་ལོགས་མཛད་པ་གང་གནང་བཞག་དེ་གས་དེ་ཡོངས་སུ་རྫོགས་པ་རྒྱལ་བ་རིན་པོ་ཆེ་གི་དགོངས་པ་འགྲུབ་ཡ་གི་ཆེད་ཤས་གཅིག་ལ་གནང་བཞག་དེ་གསལ་པོ་ཞུ་རེད། དེའི་ནང་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཡ་གི་ནང་ནས་ག་རེ་ག་རེ་གི་སྒང་གནང་བཞག་ཟེར་དུས་སྒང་གཅིག་དེ་ནང་པའི་ཆོས་དེ་ཤེས་ཡོན་ལམ་ལུགས་ཀྱི་བརྒྱུད་རིམ་ནང་ཕར་འཇུག་ཡ་དེ། ནང་པའི་ཆོས་ལུགས་དེ་ཤེས་ཡོན་ལམ་ལུགས་ཀྱི་ལམ་སྲོལ་ནང་ཕར་འཇུག་ཡ། རྩ་བའི་ཐེངས་འདིའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་85ཕེབས་པའི་སྐུའི་འཁྲུངས་སྐར་གྱི་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་གྱི་དགའ་སྟོན་སྲུང་བརྩི་གི་མཛད་སྒོའི་ཉིན་རྒྱབ་སུ་ཕྱོགས་མཐའ་ཁག་ནས་ཕེབས་པའི་ཁྱད་མཁས་པ་བརྒྱད་གདན་ཞུའི་ཐོག་ཁོང་རྣམས་ནས་རིན་པོ་ཆེ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བའི་བརྗོད་གཞི་སྣ་མང་ཐོག་གཏམ་བཤད་གནང་ཡོད་པ་དང་། དེ་བཞིན་ས་གནས་གཞན་ཁག་ལའང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་གྱི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མ་ནས།